བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་6་དང་། ཕྱི་ལོ་2020་ལོའི་ཟླ་བ་9་པའི་ཚེས་པ་22། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མཐོ་སྒང་གི་ས་བབ་དེ་བཞིན་བྱེ་ཐང་ས་ཁུལ་ལྟ་བུར་འགྱུར་འགྲོ་བའི་ཉེན་ཁ་ཡོད་སྐོར་བཀའ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཆོས་ཕྱོགས་དང་ཆབ་སྲིད་གང་གི་ཐོག་ནས་བེད་སྤྱོད་བྱ་རྒྱུ་མཚམས་འཇོག་བྱེད་དགོས་ཞེས་གསུངས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གཞུང་གི་མགྲིན་ཚབ་པས་མུ་མཐུད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་སྐོར་གྱི་དྲི་བ་ཁག་ལ་ལན་ཁ་གསལ་མ་སྤྲད་པ་དང་གནས་ཚུལ་ལ་འཁྱོག་བཤད་མུ་མཐུད་ནས་བྱེད་བཞིན་པའི་སྐོར། བོད་དོན་གོམ་བགྲོད་ལས་འགུལ་བ་གཙོ་བོར་གྱུར་པའི་སུད་སི་བོད་མི་150་ལྷག་ནས་རྒྱལ་ཚོགས་ཀྱི་མདུན་དུ་ཞི་བའི་ངོ་རྒོལ་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཚ་དྲོད་རྒྱས་བཞིན་པའི་གནས་སྟངས་ལ་ཐུགས་འཚབ་དང་སྦྲགས། ཁོར་ཡུག་མཁས་པ་ཁག་ཅིག་གིས་འདི་ལྟ་བུའི་གནས་སྟངས་འོག་འབྱུང་འགྱུར་ལོ་20་30་འི་ནང་བོད་མཐོ་སྒང་དེ་བཞིན་བྱེ་ཐང་ས་ཁུལ་ཨབ་གྷ་ནི་སི་ཐན་ལྟ་བུར་འགྱུར་འགྲོ་བའི་ཉེན་ཁ་ཡོད་སྐོར་གསུངས་མྱོང་ཡོད་པ་དྲན་སྐུལ་མཛད་ཅིང་། གནས་སྟངས་དེ་ནི་ཆེས་ཛ་དྲག་ཅན་ཞིག་ཡིན་པ་བཀའ་སྩལ་འདུག། According the climate change. Otherwise, now some expert, when I have some meeting, they say the global warming, next few decades, the rate, global warming, you see, increasing. Eventually, you see, Tibet may become like Afghanistan, this area, more desert, much, much less water. So now this is serious matter. We have to think. དེ་ཡང་མེག་སི་ཀོ་ནས་ཡིན་པ་གློག་བརྙན་འཁྲབ་སྟོན་དང་བཟོ་སྐྲུན་པ་མི་སྣ་གྲགས་ཅན་ཡུ་ཇི་ནི་ཡོ་ཌར་བྷས་ཡིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རིང་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་དང་ལྷན་དུ་དྲ་རྒྱའི་ཐོག་ནས་ཐད་ཀར་མང་ཚོགས་ལ་རྒྱང་སྲིང་གི་ལམ་ནས་བྱམས་བརྩེ་ཉམས་ལེན་དང་ཁོར་ཡུག་གི་གནད་དོན་སོགས་ཀྱི་ཐོག་ལ་བཀའ་འདྲི་དགོངས་སྐོར་ལ་བཀའ་ལན་སྩལ་ཡོད་པ་རེད། ཆུ་ཚོད་1་ལྷག་ཙམ་གྱི་ལས་རིམ་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་ནང་སེམས་ཀྱི་རིན་ཐང་དང་། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། གཞན་ཕན་གྱི་བློ་སྐྱེད་སྟངས་སོགས་ཀྱི་ཐོག་ལ་སློབ་གསོ་སྤྲོད་དགོས་རྒྱུ་ནི་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་ཡང་བཀའ་སྩལ་ཡོད་པ་རེད། ད་རིང་གི་མཛད་རིམ་འདི་ཡང་སྔར་རྒྱུན་བཞིན་དུ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་ཧིན་དི་དང་ཝེޓ་ནམ། ཀོ་རི་ཡ། ཉི་ཧོང་། ཨི་ཊ་ལི་སོགས་ཀྱི་སྐད་རིགས་མི་འདྲ་བ་13་ཐོག་ལ་རྒྱང་སྲིང་གནང་ཡོད་པ་དང་། དྲ་རྒྱའི་ཐོག་ནས་མང་ཚོགས་ཁྲི་ཚོ་ཁ་ཤས་ཀྱིས་ཐད་ཀར་ཞལ་མཇལ་བཀའ་སློབ་ཞུས་ཡོད་པ་རེད། ལོ་རྗེས་མའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་འདེམས་བྱེད་ཕྱོགས་དང་འབྲེལ། ཉི་མ་གཉིས་གོང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་རྫུན་བཟོ་བྱས་པ་ཞིག་སྤྱི་ཚོགས་དྲ་ལམ་ཁག་ལ་ཁྱབ་གདལ་བྱུང་ཡོད་པ་དང་། གནད་དོན་དེའི་ཐད་ཁ་སང་གཟའ་ཟླ་བའི་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་གསར་འགོད་གསལ་བསྒྲགས་སྤེལ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བྱ་སྤྱོད་དེ་སྤེལ་མཁན་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་གསུངས་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཆོས་ཕྱོགས་དང་ཆབ་སྲིད་གང་གི་ཐོག་ནས་བེད་སྤྱོད་ཞུས་ན་ཧ་ཅང་གི་ཚབས་ཆེན་པོ་རེད་ཅེས་གསུངས་ཤིང་། བྱ་སྤྱོད་དེ་རིགས་ངེས་པར་དུ་མཚམས་འཇོག་བྱེད་དགོས་ཞེས་འདི་ལྟར་གསུངས་སོང་། ཨ་ནི་དེ་འདྲས་ཨ་ནི་གོང་ས་མཆོག་གི་ཨ་ནི་མཚན་རང་བེད་སྤྱོད་བཏང་བྱས་ཡིག་ཆ་བཀྲམ་ཡས་དེ་གི་མཚམས་འཇོག་གནང་རོགས་གནང་ཟེར། ང་ཚོ་དེ་འདྲས་རྩད་ཆོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོས་ཀྱི་ཁ་སོག་རེད། ཉེས་པ་ཟེར་ནའི་རེད། སྒྲིག་འཛུགས་ཐོག་ནས་ཨ་ནི་ག་རེ་བྱེད་དགོས་བྱུང་བ་ཡིན་ན་ཡང་ཨ་ནི་མཐའ་སྐྱེལ་གྱི་ཡིན། འདི་འདྲས་མ་གནང་རོགས་གནང་། ཨ་ནི་ཚང་མས་ལྷིང་འཇགས་པོ་ཞུ་རོགས་གནང་། གནད་དོན་འདི་དང་འབྲེལ་ཁ་སང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཀྱང་གསལ་བསྒྲགས་སྤེལ་ཏེ། བཀའ་ཡིག་རྫུན་མ་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་མིན་པར་རྫུན་གཏམ་ཁོ་ན་ཡིན་པ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་དང་བོད་མིའི་མཐུན་སྒྲིལ་ལ་གནོད་གཞི་དམིགས་ཡུལ་ངན་བཅངས་ཡིན་པ་ཤིན་ཏུ་ནས་གསལ་པོ་རེད་ཅེས་གསུངས་གནང་འདུག། ཕྱོགས་མཚུངས་ཁ་སང་གསར་འགོད་གསལ་བསྒྲགས་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ནང་རྒྱ་ནག་གཞུང་ནས་དཀྲོག་གཏམ་སྤེལ་ཏེ། བོད་མིའི་སྤྱི་ཚོགས་གཏོར་བཤིག་གཏོང་རྒྱུའི་འབད་བརྩོན་བྱ་རྒྱུ་ཉེན་ཁ་ཆེན་པོ་ཡོད་སྐོར་དང་། རྒྱ་གར་གྱི་གསར་འགོད་པ་རཱ་ཇིབ་ཤར་མ་ཞེས་པ་ཞིག་ལ་ཡང་ཉེ་ཆར་རྒྱ་ནག་གཞུང་ནས་དངུལ་སྤྲད་དེ་གོང་ས་མཆོག་དང་འབྲེལ་བའི་གནས་ཚུལ་དངོས་འབྲེལ་མིན་པ་འདོན་སྤེལ་དང་། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་བར་འགལ་ཟླ་ཡོད་ཚུལ་རྩོམ་གསུམ་ཙམ་བྲིས་མྱོང་ཡོད་པ་ཡང་གསུངས་ཡོད་པ་རེད། ཉི་མ་འགའ་ཤས་སྔོན་ལ་རྒྱ་གར་ནང་ལ་ཨ་ནི་རྒྱ་གར་གྱི་གསར་འགོད་པ་ཅིག་འཇུས་ཚར་ས་རེད། གསར་འགོད་པ་དེ་སུ་རེད་ཟེར་ན་རཱ་ཇིབ་ཤར་མ་གིས་ཁ་སང་སྔོན་མ་ཡང་བོད་དོན་འབྲེལ་བའི་ཐོག་ནས་རྩོམ་གསུམ་བྲིས་ཡོད་རེད། ཉུང་མཐའ་ལ་གཅིག་གོང་ས་མཆོག་སྙུང་གཞི་ཆེན་པོ་བཞེས་ཡོད་རེད་ཟེར་གཅིག་དེ་རེད། དེ་ནས་གཉིས་པ་དེ་ཡང་སྲིད་བསྐོས་ཡོད་པ་བྱས། གསུམ་པ་དེ་གོང་ས་མཆོག་དང་སྲིད་སྐྱོང་བར་ལ་ཨ་ནི་ཡང་ཏོག་ཙམ་མ་འགྲིག་པ་ཡོད་རེད་ད་བྱས་བྱས་རྩོམ་གསུམ་བྲིས་ཡོད་རེད། ད་ལན་རྒྱ་གར་གཞུང་གིས་ཨ་ནི་རྒྱ་མི་སོ་པ་གཉིས་འཇུས་བཞག་རྒྱུ་འདི་བརྒྱུད་ནས་གསལ་པོ་ག་རེ་ཆགས་ཀྱི་འདུག་ཟེར་ན། ཁོ་རང་ཚོ་གིས་རཱ་ཇིབ་ཤར་མ་ལ་འགན་སྤྲད་པ་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་དང་ཨ་ནི་གོང་ས་མཆོག་དང་འབྲེལ་བའི་ཐོག་ནས་རྩོམ་རེ་རེ་བྲིས་པ་ཡིན་ན་ཁྱེད་རང་ལ་ཌོ་ལར་དངུལ་སྤྲད་ཀྱི་རེད་ད། གནས་ཚུལ་གསང་བ་གི་གནས་ཚུལ་གཅིག་རག་པ་གཉིས་རག་པ་དངུལ་འདི་འདྲ་འདི་འདྲ་སྤྲད་ཀྱི་རེད་བྱས་བྱས་ཨ་ནི་དངུལ་སྤྲད་ཡོད་པ་ཁོ་རང་ལ་ནང་ལ་ཕྱིན་བྱས་ཕོན་ཁ་པར་མང་པོ་འདྲ་མིན་སྣ་ཚོགས་ད་གསར་འགྱུར་བརྒྱུད་ལམ་གསང་བ་བརྒྱུད་བཏང་ཡའི་གནས་ཚུལ་ཚང་མ་འཇུས་བྱས་ཨ་ནི་འཇུས་ཚར་བ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་45པའི་ཐོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་སྐོར་གྱི་དྲི་བ་ཁག་ལ་སྔར་རྒྱུན་བཞིན་དུ་ལན་ཁ་གསལ་མེད་པ་མ་ཟད། བོད་དང་ཤིན་ཅང་ས་ཁུལ་གཉིས་ནང་གི་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་འགྲོ་བཞིན་ཡོད་པ་དང་། རྩད་གཅོད་བྱེད་བཞིན་པའི་མི་སྣ་ཁག་རྒྱ་ནག་གཞུང་གིས་དོ་དམ་བྱེད་བཞིན་པ་ཆགས་ཀྱི་མེད་སྐོར་དང་། གལ་ཏེ་དོ་དམ་བྱས་ཡོད་ཚེ་མི་དེ་དག་ཁྲིམས་ཐོག་ནས་ཉེས་ཅན་པ་ཤ་སྟག་ཡིན་སྐོར་བརྗོད་ཡོད་པ་རེད་འདུག་གནས་ཚུལ་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་ཇི་ནི་ཝ་སྐུ་ཚབ་དོན་ཁང་གི་ལས་བྱེད་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་མུ་མཐུད་ནས་གནས་ཚུལ་སྦས་གསང་དང་འཁྱོག་བཤད་བྱེད་བཞིན་པ་དེ་དག་གིས་རྒྱ་ནག་གཞུང་ལ་དྲང་པོ་བཤད་རྒྱུའི་གདེང་སྤོབས་མེད་པ་གསལ་བོ་རེད་ཅེས་གསུངས་གནང་འདུག་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་45པ་འཚོགས་བཞིན་པ་དང་བསྟུན། ཁ་ཉིན་གཟའ་པ་སངས་ཕྱི་ཚེས་18ཉིན་ཞི་བའི་གོམ་བགྲོད་ལས་འགུལ་བ་བོད་མི་ལྔ་པོ་དང་། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་བཅས་བོད་མི་150ལྷག་འདུ་འཛོམས་གནང་སྟེ། རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་བོད་དོན་ཞི་བའི་ངོ་རྒོལ་སྐད་འབོད་གནང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་8ནས་18བར་དུ་སུད་སིར་གནས་བཞུགས་བོད་མི་བསྟན་རྣམ་ཕུན་ཚོགས་ལགས་དང་སྤེན་པ་ཚེ་རིང་ལགས། བཀྲ་ཤིས་རྣམ་རྒྱལ་ལགས། དགེ་ལེགས་རྣམ་རྒྱལ་ལགས། བློ་བཟང་ལགས་བཅས་བོད་མི་ལྔ་ཡིས་གྲོང་ཁྱེར་ཛུ་རིག་ནས་ཇི་ནི་ཝ་བར་དུ་བོད་དོན་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཕྱི་ཚེས་18ཉིན་ལས་འགུལ་མཇུག་སྒྲིལ་དང་། ད་ག་ནང་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་45པ་འཚོགས་བཞིན་པ་བཅས་དང་བསྟུན། སུད་སི་དང་ལེག་ཊེན་སི་ཊན་བོད་རིགས་ཚོགས་པས་བོད་དོན་ལས་འགུལ་དེ་གོ་སྒྲིག་གནང་ཡོད་པ་རེད། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་ཡོ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཚམས་ཐང་ནོར་བུ་ལགས་དང་། སུད་སི་བུད་མེད་ཚོགས་པ་དང་སུད་བོད་མཛའ་འབྲེལ་ཚོགས་པ་སོ་སོའི་སྐུ་ཚབ་བཅས་ཆེད་ཕེབས་གནང་སྟེ། རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་ཡིན་པ་བཅས་ཀྱི་བོད་དོན་གཏམ་བཤད་གནང་བ་དང་སྦྲགས། བོད་དོན་སླད་ཞི་བའི་གོམ་བགྲོད་ལས་འགུལ་སྤེལ་མཁན་ཚོ་ལ་ལེགས་གསོལ་བསྔགས་བརྗོད་གནང་འདུག་ཕྱོགས་མཚུངས་ཞི་བའི་གོམ་བགྲོད་ལས་འགུལ་བ་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ངོ་མཇལ་ཞུས་ཏེ། བོད་དོན་ཞུ་སྙན་ཡང་ཕུལ་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།